ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་ད། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཁྱེད་རང་ཚོས་བསམ་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱི་ཧ་ཅང་གི་གཙོ་ཆེ་བའི་གི་འཕུར་གྲུ་གི་བྲག་སྒོ་ཆེན་པོ་འདི་འདྲས། དེ་ནས་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་21་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱི་ཧ་ཅང་གི་ཚབས་ཆེ་བའི་གི་བྲག་སྒོ་ཆེན་པོ་ཅིག་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་ཁོ་རང་ཚོ་གི་ས་ཆ་ཁི་རི་མི་ཡ་ཟེར་ཡ་འདི་གི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཁོ་རང་ཚོ་གི་ཁི་རི་མི་ཡ་ཟེར་རྒྱུ་འདི་ད་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ལྷག་པར་དུ་ནུས་ཤུགས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན། ད་ར་ཤི་ཡ་ལ་དཀའ་ངལ་ཆེ་ཤོས་འཕྲད་པའི་གི་གནད་དོན་ཅིག་ཆགས་པ་མ་ཟད་པའི་གི་དེ་སྔོན་ཡིན་ན། ད་ས་ཆ་འདི་ནང་ལོགས་ལ་ཛ་དྲག་གི་བཀའ་རྒྱ་ཕོག་དགོས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ཛ་དྲག་བཀའ་རྒྱ་ཕོག་ཟེར་ཨི་མར་ཇེན་སི་ལབ་ཡ་ཅིག་ཡོད་རེད་པ། ད་དེ་གཏོང་ན། དེ་ནས་རྒྱལ་ཁབ་ལུང་པ་ཅི་འདྲ་ཅིག་ཡིན་ན་ད་དེའི་ནང་ལོགས་ནང་གི་ཡིན་ན་རེད། ཡང་ན་ཕྱི་གི་ཡིན་ན་རེད། དཀའ་ངལ་ཧ་ཅང་གི་ཆེན་པོ་དང་ཛ་དྲག་ཧ་ལས་པ་གི་ཉེན་ཁ་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་ཆགས་བསྡད་པ། ད་དེ་འདྲ་མེད་པ་ཡིན་ན་འདིར་བཀའ་རྒྱ་གཏོང་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཏོང་དགོས་ཐུག་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་དུས་དེ། དེའི་སྒང་ལ་ད་དུང་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་ད་ཡོངས་སུ་དེ་ནས་ཁི་རི་མི་ཡ་ཟེར་ཡ་དེ་ར་ཤི་ཡ་དང་ཕར་འབྲེལ་བ་རྩ་བཅད་ཐུབ་རྒྱུ་དང་། དེ་ནས་བཤད་སྲོལ་བྱས་པ་ཡིན་ན་ད། ཆི་ཟེར་དགོས་རེད། བཤད་སྲོལ་བྱས་པ་ཡིན་ན་ཟེར་རྒྱུ་མི་འདུག་ད་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་སྐད་ཆ་བཤད་པ་དང་། ད་ལྟ་གི་གནས་བབ་དམག་འཁྲུག་འདི་གི་ཐོག་ནས་བལྟ་བ་ཡིན་ན། དེ་ནས་ཡུ་ཁུ་རེན་གྱི་ཁི་རི་མི་ཡ་ཟེར་རྒྱུ་འདི་2014་ལོར་ཤོར་སོང་བ། ད་ལྟ་ར་ཤི་ཡ་གི་བཙན་བཟུང་འོག་ལ་ཡོད་དེ། ནི་འདི་དམག་འཁྲུག་འདི་གི་ཁྲོད་ནས་ཚུར་ལེན་ཐུབ་རྒྱུ་ལ་བརྒྱ་ཆ་ན་མ་སོང་ན་ཨ་ནི་བརྒྱ་ཆ་ཚད་མཐོན་པོ་ཡོད་ཚུལ་གང་ལྟར་དེ་འདྲ་གི་བཤད་བསྡད་དུས། འདི་འདྲའི་ཁོ་རང་ཚོ་གི་ད་དམིགས་ཡུལ་དུ་འགྲུབ་ཡག་ཆེད་དུ་དེ་ནས་ཁི་རི་མི་ཡ་ནང་ལོགས་ནས་མུ་མཐུད་ནས་དྲག་རྒོལ་བྱེད་དུ་གཙོ་བོ་དམིགས་གཏད་བྱེད་ས་ཅིག་བྱེད་དགོས་པའི་རྒྱུ་མཚན་དེ་འདྲ་ཡིན་པ་བཤད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་ཁི་རི་མི་ཡ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་བྱས་པ་འདི་གི་དམག་གི་དཔུང་འཇུག་གི་མིང་ལ་ཨོ་པ་རེ་ཤན་ལབ་ཡ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་འདུག་ཟེར་ཙང་མ་ད་ཁི་རི་མི་ཡ་གི་དམིགས་བསལ་གྱི་ནུས་ཤུགས་ད་དེ་ཚོ་ཅིག་ཡོངས་སུ་མེད་པ་བཟོ་རྒྱུ་འདྲ་ཟེར་ཡོད་རེད་པ། ད་གང་ལྟར་དེ་འདྲ་ལབ་ན་འགྲིག་མི་འགྲོ། དེ་འདྲ་ཅིག་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན། Crimean Power Switch Off ལབ་ནས་ད་གང་ལྟར་དེ་འདྲའི་གི་དམག་གི་དཔུང་འཇུག་གི་མིང་ཅིག་གི་འོག་ནས་ཨ་ནི་དྲག་རྒོལ་ཆེན་པོ་དེ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་དམག་དཔུང་གིས་བཤད་པ་རེད་ལྟ་བ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་གསར་ཤོས་ཁི་རི་མི་ཡ་ཐོག་ལ་བྱས་པ་དེ། ཨ་ནི་ད་གློག་དང་ནུས་ཤུགས་དེ་འདྲ་གི་རིགས་མི་འདྲ་བ་19་ཙམ་ལ་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ཚོ་ཡིན་ན་གཙོ་བོ་གློག་དང་ནུས་ཤུགས་དེ་ཚོ་གི་ལྟེ་གནས་ཆུང་བ་འདྲ་ཡོད་རེད་པ། སབ་སི་ཊེ་ཤན་ལབ་ད་དེ་འདྲའི་གི་ཐོག་ལ་བྱས་ཚུལ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟེ་གནས་ཆུང་བ་ལ་བྱེད་རྒྱུ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་ད་ཁོ་རང་ཚོ་གི་ཁི་རི་མི་ཡ་ནང་ལོགས་ནས་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་ནས་དཀའ་ངལ་ཆེན་པོ་བཟོ་ཚར་དུས། ཨ་ནི་གློག་དང་ནུས་ཤུགས་ཀྱི་ལྟེ་གནས་ཆེ་བ་དེ་ཚོ་གི་རིགས་མང་ཆེ་བ་ཡིན་ན་རྦད་དེ་ད་གཏོར་སྐྱོན་ཚབས་ཆེན་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པའི་གི་རྒྱུ་མཚན་བརྟེན་ནས། དེ་ད་ལྟ་ཡིན་ན་ད་གློག་དང་ནུས་ཤུགས་ཀྱི་ལྟེ་གནས་ཆུང་བ་དེ་ཚོ་མ་གཏོགས་མེད་པའི་གི། དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་ཚབས་ཆེན་དེ་ཡིན་ན་ཨ་ནི་གློག་དང་ནུས་ཤུགས་ཀྱི་ལྟེ་གནས་ཆུང་བ་དེ་ཚོ་ལ་དམིགས་ནས་བརྒྱབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་དུས་གཅིག་ལ་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན། ད་དེ་འདྲ་གི་ལྟེ་གནས་19་ཙམ་ལ་བརྒྱབ་འདུག་ཟེར་ཙམ་པ་དྲག་རྒོལ་ཆེས་ཆེ་ཤོས་འདྲ་གཅིག་རེད་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ད་རེས་དྲག་རྒོལ་ཆེན་པོ་འདི་གི་འོག་ནས་མི་ནང་ལ་ཡོད་པའི་གི་དེ་ནས་ཁོ་རང་ཚོ་གི་གློག་དང་ནུས་ཤུགས་ཀྱི་ལྟེ་གནས་ཆུང་བ་དེ་ཚོ་གི་རིགས་ཕལ་ཆེ་བ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་གཞན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་དམག་དཔུང་གིས་བཤད་པ་ལྟ་བ་ཡིན་ན། ཁི་རི་མི་ཡ་ནང་ལོགས་ལ་ཁོ་རང་ཚོ་གི་ཕྱི་ཟླ་7་པ་ནས་བཟུང་ཧ་ལས་པ་གི་ད་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་འགོ་བཙུགས་ཡོད་པ། ནང་ལོགས་ནས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་གསར་ཤོས་དང་ཆེས་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ཕྱི་ཟླ་7་པའི་གི་ཟླ་བ། ཕྱི་ཟླ་7་པའི་གི་ཚེས་པ་1་ནས་བཟུང་ད་ལྟ་གི་བར་དུ་ལ་བརྩིས་པ་ཡིན་ན། ཁི་རི་མི་ཡ་གཅིག་པོ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་ནུས་ཤུགས་དང་གློག་དང་དེ་འདྲ་གི་ལྟེ་གནས་ལ་ཨ་ནི་དྲག་རྒོལ་བྱེད་ས་གི་ད་ལྟེ་གནས་མི་འདྲ་བ་ བརྒྱ་དང་བཅུ་མེད་བཞི་ཙམ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། ད་ལྟ་གི་འདི་ད་ལྟ་གི་དྲག་རྒོལ་19་འདི་ཚོ་ཚང་མ་ཚུད་ནས་ཁྱོན་བསྡོམས་ཀྱིས་104་ཙམ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་ལྟ་ཁི་རི་མི་ཡ་འདི་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་དཀའ་ངལ་ཆེ་ཤོས་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདི་དང་། དཀའ་ངལ་འདི་གི་ཐོག་ལ་ད་རེས་དྲག་རྒོལ་ཆེན་པོ་འདི་འདྲ་ཞིག་བྱས་ཡོང་དུས་འདི་གི་ཡིན་ན་ཨ་ནི་ཅིག་མ་ནི་གི་གནས་བབ་དེ་ཧ་ཅང་གི་ཚབས་ཆེ་ཆེ་ཅིག་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ན་གཞུང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།